འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་གི་བརྙན་ཐུང་དེ་ནང་དོན་གཙོ་བོ་གང་ཡིན་ཞུས་པ་ཡིན་ན། མ་ཧཱ་གུ་རུའི་འབུམ་ཚོགས་དང་འབྲེལ་བའི་བརྙན་ཐུང་ཅིག་ཡིན། དེ་ཡང་ས་གནས་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་གནས་ཆུང་གྲྭ་ཚང་ཆོས་ཚོགས་ཀྱི་གོ་སྒྲིག་འོག་མ་ཧཱ་གུ་རུའི་འབུམ་ཚོགས་ཐེངས་དྲུག་པ་དེ་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་ཚོགས་གནང་གི་འདུག་སྤྱི་ཟླ་9་པའི་ཚེས་25་ནས་སྤྱི་ཟླ་9་པའི་ཚེས་29་བར་དུ་ཉིན་ལྔའི་རིང་ཚོགས་གནང་གི་འདུག་དེ་རིང་ཉིན་གསུམ་པ་དེ་ཚུར་ཆགས་ཀྱི་ཡོད་རེད། དེ་སོང་ཙང་ད་དུང་སང་ཉིན་གཟའ་སྤེན་པ་དང་གནངས་ཉིན་གྱི་གཟའ་ཉི་མ་བཅས་ཉིན་གཉིས་རིང་ཡོད་རེད། ང་རང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ཁུལ་དུ་ཡོད་པའི་བོད་མི་ཚོ་ཨ་ནི་སོ་སོ་ཚོའི་ཚོགས་དང་བསོད་ནམས་བསགས་པའི་ཆེད་དུ་ཟེར་ན་འདྲ། གོ་སྐབས་བཟང་པོ་ཅིག་གང་ལྟར་བསྐྲུན་འདུག་དེ་ལ་མཉམ་ཞུགས་གནང་རོགས་གནང་ཅེས་བཅས་ཞུ་ཡ་ཡིན། གནས་ཆུང་གྲྭ་ཚང་གི་རྩ་བའི་ལོ་ལྟར་འཆར་ཅན་བཅས་ཆེད་དུ་སྤྱི་ཟླ་9་པའི་ནང་ཚོགས་གནང་གི་ཡོད་རེད། དེ་དག་དམིགས་གཙོ་བོ་ག་རེ་ཞུས་པ་ཡིན་ན། སྤྱིར་ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པ། ཡང་སྒོས་བསྟན་པ་དེ་འཛིན་ཀུན་གྱི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ། ཡང་འཛམ་བུ་གླིང་ཀུན་ལ་ཞི་བདེ་ཡོང་བ། ཡང་ང་རང་ཚོ་སེམས་ཅན་སྤྱི་མཐུན་གྱི་བསོད་ནམས་གོང་འཕེལ་དུ་སྤེལ་བའི་སླད་དུ་གང་ལྟར་དུ་བྱས་བྱས་ཚོགས་གནང་གི་ཡོད་རེད། མདོར་བསྡུས་ན་དེའི་སྐབས་ཀྱི་བརྙན་པར་ཚན་པ་གཅིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། དུས་ཐོག་ལ་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། སྐྱབས་དཀོན་མཆོག་གསུམ་བྱས། སྐྱབས་འགྲོ་ལ་གསུམ་སྐོར་བཞི་སྐོར་དྲུག་སྐོར་ཟེར་ཡོད་རེད། ད་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ལབ་ཀྱི་འདུག་བ། དེ་ལ་སྐྱབས་འགྲོ་བཞི་སྐོར་ཟེར། བླ་མ་དེ་རྩ་ཆེ་བ། སངས་རྒྱས་བཅོམ་ལྡན་འདས་ལོ་2500་གི་གོང་ལ་བྱོན་ཚར་རྒྱུ་དེ་ང་ཚོ་ཞལ་དངོས་སུ་མཇལ་ཡོད་མ་རེད། གསུང་དངོས་སུ་ཐོས་ཡོད་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་གསུངས་པ། དེའི་ཕྱིན་ཅི་མ་ལོག་པ་དེ་བླ་མ་གིས་བསྟན་དགོས་རེད། སོ་སོ་དྲིན་ཅན་རྩ་བའི་བླ་མ་རེད། འདི་ཡིན་དུས་བླ་མ་དེ་སངས་རྒྱས་ལས་ལོགས་སུ་བཀའ་དྲིན་ཆེ་བ། བླ་མ་སངས་རྒྱས་ཡིན་པས་ན་ཡང་སངས་རྒྱས་ལས་ཚུར་ལོགས་སུ་སྨོན་ཡ་དེ་བླ་མ་བཀའ་དྲིན་ཆེ་བ་ཡིན། རྒྱུ་མཚན་དེ་རེད། བླ་མ་དུ་བ་གིས་ཨ་ནི་གདུལ་བྱ་འདུལ་བའི་ཆེད་དུ་ལ་ཨ་ནི་ཡི་དམ་གསང་བདེ་འཇིགས་གསུམ་རྗེ་བཙུན་སྒྲོལ་མ། འོ་ད་དེ་འདྲའི་གི་རྣམ་པ་བསྟན་བསྡད་རྒྱུ་དེ་ལ་ཡང་སྐྱབས་སུ་འགྲོ་དགོས་རེད་ད་ཟེར། དམིགས་བསལ་ཚུར་བསྔོ་དགོས་ཡ། ཨ་ནི་ཆོས་འབྱུང་ཡིད་ཆེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ་ཟེར་ཏེ། ཡང་བླ་མ་ཡིན་པ། སངས་རྒྱས་ཡིན་པ། བྱང་ཆུབ་སེམས་དཔའ་ཡིན་པ། གསུང་སྔགས་ཀྱི་རྣམ་པ་བསྟན་བསྡད་པ་ཡོད་རེད་ད་ལ། གསུང་སྔགས་ཆ་ཚང་ལ་སྐྱབས་སུ་འགྲོ་གི་ཡོད་མ་རེད་དོ། གསུང་སྔགས་ཡིན་མཁན་སྐྱབས་སུ་འགྲོ་གི་ཡོད་རེད་ད་ལ། ད་དཔལ་ལྡན་ལྷ་མོ། མགོན་པོ་ཕྱག་དྲུག་པ། ཨ་ནི་དམ་ཅན་ཆོས་ཀྱི་རྒྱལ་པོ། འོ་ད་འདི་འདྲས་ཀྱི་ས་བཅུ་ཐོབ་པའི་གི་སྲུང་མ་དུ་བ་ལ་ད་ག་ད་སྐྱབས་སུ་འགྲོ་ཐུབ་ཀྱི་ཡོད་རེད། དེ་མ་ཡིན་པ་ཡང་ཁྲིད་ཆོས་གནང་ས་དང་། ཚེ་འདིའི་གི་རྐྱེན་ངན་བར་ཆད་ཞི་ཡག་གི་ཆེད་དུ་ལ་བསང་གསེར་སྐྱེམས་བཏང་ས་ཚང་མ་ལ་གུས་པ་བྱས། ཁྲིད་ཆོས་ཡང་ཕུལ་བ་མ་གཏོགས་ལ་སྐྱབས་སུ་འགྲོ་ཆོག་གི་ཡོད་མ་རེད། སྐྱབས་སུ་འགྲོ་བས་ན། ད་ཅི་ལ་ཡིན་པ། སངས་རྒྱས་ལ་སྐྱབས་སུ་འགྲོ་སོང་ན། དེ་ལས་གཞན་པ་གི་ཕྱི་རོལ་པའི་སྟོན་པ་ལ་སོགས་པ་དང་འཇིག་རྟེན་འདི་པའི་ལ་སྐྱབས་སུ་འགྲོ་ཡ་ཡོད་མ་རེད། སྐྱབས་འགྲོ་གཏོང་གི་རེད་ད་ཟེར་གྱི་ཡོད་རེད་བ། དེ་དཔེ་ཤ་ཚ་ཅིག་གསུང་གི་ཡོད་རེད་བ། ཕར་ཕྱོགས་དེ་དངོས་གནས་ནང་པ་ཡིན་ན་ནང་པ་སྤུས་དག་པོ་ཅིག་ཆགས་ཡ་ཆེད་དུ། ལས་དགེ་བ་ཅིག་བསགས་པས་ན། ལས་དགེ་བ་སྤུས་དག་པོ་ཅིག་བསགས་ཡ་ཆེད་དུ་གསུང་གི་ཡོད་རེད་མ་གཏོགས། དེ་ག་ཅིག་ཁུངས་དང་ལུང་མེད་པ་དེ་འདྲ་གསུང་གི་ཡོད་མ་རེད། དེ་ནི་བ་ལ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར། སྐྱབས་ཡུལ་དཀོན་མཆོག་གསུམ་དེ་ངོས་བཟུང་། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དུས་བ་ལ། བྱང་ཆུབ་བར་དུ་ཟེར་དུས་སྐྱབས་འགྲོ་ཟེར་ཏེ། དེ་རིང་ལས་བྱེད་སྐྱབས་སུ་འགྲོ་ན་དུས་ཚོད་ག་ཚོད་འགྲོ་དགོས་རེད་ཟེར་ཏེ་དུས་ཚོད་དེ་བསྟན་ཡོང་དགོས། སྐྱབས་སུ་འགྲོ་ཡའི་དུས་ཚོད་དེ། ད་དུས་དེ་རིང་ནས་བཟུང་སྟེ་བྱང་ཆུབ་བར་དུ་དུས་ཚོད་དེ་ད་དུས་དེ་བསྟན་དགོས། ད་ལྟ་ང་སོ་སོའི་སྐྱེ་བོ་ཐ་མལ་པ་འདི་ལས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་སངས་རྒྱས་ཀྱི་གོ་འཕང་བྱང་ཆུབ་ཆེན་པོ་མ་ཐོབ་ཀྱི་བར་དུ་སྐྱབས་སུ་འགྲོ་གི་ཡིན་ཟེར་བ། སྐྱབས་སུ་འགྲོ་བའི་དུས་ཚོད་དེ་ཡིན་ལ། བྱང་ཆུབ་བར་དུ་བདག་ནི་སོ་སོ་ལ་དགོས་ར་སྐྱབས་སུ་མཆི་གི་ཡིན། སྐྱབས་སུ་མཆི་ཟེར་བ་ག་རེ་ལ་དགོས་ཟེར་ན། ང་སྐྱབས་རོགས་གནང་། ང་སྐྱབས་སུ་མཆི་ཟེར་བ་ང་སྐྱབས་རོགས་གནང་། ང་ལ་རོགས་པ་བྱེད་རོགས་གནང་ཟེར་ན། ག་ལས་སྐྱབས་རོགས་གནང་། ག་ལས་རོགས་པ་བྱེད་རོགས་གནང་། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྐྱབས་རོགས་གནང་། དེ་ལས་སྐྱབས་པའི་བླ་མ་དཀོན་མཆོག་གསུམ་ཁོ་ན་ལ་མ་གཏོགས་གཞན་ལ་མི་འདུག་ཟེར་ལབ་ད། སྐྱབས་སུ་འགྲོ་བའི་དུས་ཚོད་རྒྱུན་རིང་ཐུང་དེ་དང་སྐྱབས་འགྲོ་གཉིས་ཆ་གནས་ཡོད། ད་སྐྱབས་འགྲོ་དེ་ལ་སོ་སོ་བསམ་བློ་བཏང་སྟངས་ཀྱི་དབང་གིས་མ་ཎི་ཚིག་གཅིག་བགྲངས་པ་ཡིན་ན་འདྲ། ཕྱག་རྐང་གཅིག་འཚལ་བ་ཡིན་ན་ཡང་། སྐྱབས་སུ་འགྲོ་སྟངས་ཀྱི་དབང་གིས་དཔེ་ཕན་ཡོན་ཆེ་ཆུང་མང་པོ་ཤོར་འགྲོ། ད་སྐྱེས་བུ་ཆུང་ངུ་ཟེར་དུས་བ་ལ། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་གྲོལ་བའི་ཆེད་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ངན་སོང་གི་སྡུག་བསྔལ་ལས་སྐྱོབ་པའི་ཆེད་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། མ་ཎི་བགྲང་། ཕྱག་འཚལ་བས་ན་ད། སོ་སོ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལས་ཐར་ཚད་ཀྱི་ཆེད་དུ་ཆོས་བྱེད་ཀྱི་ཡོད་རེད་བ། ཕན་ཡོན་ཆུང་བ་ཡིན། ད་སྐྱེས་བུ་འབྲིང་ཟེར་དུས་བ་ལ། རང་ཉིད་འཁོར་བའི་ གྱི་འཇིགས་པ་ལས་སྐྱོབ་པའི་ཆེད་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡོང་དུས་བ་ལ། སྐྱེས་བུ་འབྲིང་ཟེར་གྱི་བ། ད་སོ་སོ་སྐྱེ་བོ་འདི་གཉིས་ཀ་སོ་སོ་སྐྱེ་བོ་འཁོར་བ་དང་འཁོར་བའི་སྡུག་བསྔལ་ལས་སྐྱོབ་པའི་སྐྱབས་སུ་འགྲོ་ཡོང་། ད་གཞན་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་སྐྱོབ་པའི་ཆེད་དུ་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་ཏེ་ད་སྐྱབས་འགྲོ་སྐྱེས་བུ་ཆེན་པོ་གི་སྐྱབས་འགྲོ་ཆགས་ཡོད། ད་མ་ཎི་རྐང་གཅིག་བགྲངས་པས་ན་ད་ཕྱག་རྐང་གཅིག་འཚལ་བས་ན། སེམས་ཅན་ལ་གྲངས་དང་ཚད་མེད་པ་ནང་བཞིན་གྱི་སོ་སོ་གི་དགེ་རྩ་དེ་ལ་ཡང་གྲངས་དང་ཚད་མེད་པ་ཆགས་ཡོད། ནམ་མཁའི་མཐའ་དང་གྱུར་པའི་སེམས་ཅན་ཐམས་ཅད་ལ་སེམས་ཅན་ལ་གྲངས་དང་ཚད་ཡོད་མ་རེད། ང་ཚོ་མི་དུང་ཕྱུར་བདུན་བརྒྱད་ཟེར་ཏེ་མི་ལ་རྩིས་རྒྱག་དགོས་རེད་མ་གཏོགས་ལ། བྱ་དུད་འགྲོ་ཉ་ཕག་པ་རྟ་དོམ་དམྱལ་བ་ཡི་དྭགས་དུད་འགྲོ་ཟེར་ལྷ་དང་ལྷ་མ་ཡིན་ཟེར་ཏེ་རྩིས་རྒྱག་གི་ཡོད་མ་རེད་བ། དེ་ཡི་དུས་བ་ལ་དཔེ་ཆ་ཡི་ནང་འདི་གསུངས་ཡོད་རེད། སྐྱབས་གསུམ་བསོད་ནམས་གཟུགས་ཆེ་ན། སྟོང་གསུམ་དེ་ཡང་རྡུལ་དུ་ཆུང་། རྒྱ་མཚོ་ཆེན་པོ་ཆུ་ཡི་གཏེར། ཕུལ་གྱིས་གཞལ་བ་ག་ལ་ནུས་ཟེར་ལབ་ཀྱི། སྐྱབས་སུ་འགྲོ་བའི་ཕན་ཡོན་དེ། སྐྱབས་འགྲོ་ཆེ་བ་དེ་བསམ་པ་ཐག་པ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་ལ། གཟུགས་འདྲ་བོ་ཅིག་ཡོད་སུ་དང་ལ། ད་ང་ཚོས་ལས་དགེ་བ་བསགས་ཡིན་ལབ་པ་ཡིན་ནའི་རྡོག་རྡོག་ཅིག་བསྟན་ཡ་ཡོད་མ་རེད་བ། སོ་སོའི་སེམས་ཀྱི་ནང་ལ་བག་ཆགས་བཞག་དགོས་རེད་བ། སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་ལ་གཟུགས་འདྲ་བོ་རྡོག་རྡོག་འདྲ་བོ་ཅིག་བཟོས་པ་ཡིན་ན། སྟོང་གསུམ་གྱི་སྟོང་ཆེན་པོ་འདི་ན་བླུགས་པས་ན་ཆུད་ཀྱི་མ་རེད་ད་གསུངས་པ། དཔེར་ན། རྒྱ་མཚོ་ཆེན་པོ་དེ་ཆུ་གཏེར་ཡོད་ཀྱང་རྒྱ་མཚོ་ཆེན་པོ་དེ། ཐིགས་པ་རེ་རེ་བགྲངས་པས་ན་བགྲང་ཐུབ་ཀྱི་རེད་པས་ཟེར། བགྲང་ཐུབ་ཀྱི་མ་རེད། ང་ཚོ་མཐའ་ཡས་རྒྱ་མཚོ་ཆེན་པོ་ཟེར་ཐིགས་པ་གཅིག་གཅིག་གཅིག་བྱས་ནས་ཆུ་ཐིགས་པ་རེ་རེ་གྲངས་ཀ་བརྒྱབ་ན་རྒྱག་ཐུབ་ཀྱི་མ་རེད་བ། དེ་དང་གཅིག་པ་རེད་ད་ལ། དཀོན་མཆོག་གསུམ་ལ་བསམ་པ་ཐག་པ་ནས་སྐྱབས་སུ་འགྲོ་བའི་སྐྱབས་འགྲོ་འདི་གི་བསོད་ནམས་ལ་ཚད་མེད་གསུངས་པ་རེད། ཚིག་གསུམ་པ་དེ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ལ་ད། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཚར་དུས་ལས་ཀ་ག་རེ་བྱེད་དགོས་རེད་ཟེར་ལབ་ཡིན་ན། སོ་སོ་བདག་གིས་ཟེར་སོ་སོ་ལ་རེད་བ་རེད་བ། སྦྱིན་སོགས་བགྱིས་པའི་ཟེར་སྦྱིན་པ་ཟེར། སྦྱིན་པའི་ཕར་ཕྱིན། ཚུལ་ཁྲིམས་ཕར་ཕྱིན། བཟོད་པའི་ཕར་ཕྱིན། ཨ་ནི་བརྩོན་འགྲུས་ཀྱི་ཕར་ཕྱིན། བསམ་གཏན་ཕར་ཕྱིན། ཤེས་རབ་ཀྱི་ཕར་ཕྱིན། ཕར་ཕྱིན་དྲུག་གི་ཉམས་ལེན་བྱེད་དགོས་རེད་ད་གསུངས་པ་རེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། ད་ཕར་ཕྱིན་དྲུག་ཟེར་དུས་བ་ལ། སྦྱིན་པའི་གི་ཕར་ཕྱིན་ཟེར་གཞན་ལ་གཏོང་བའི་སེམས་པ། སྦྱིན་པ་ཚུལ་ཁྲིམས་ཟེར་དུས་བ་ལ་མི་དགེ་བཅུ་སྤོང་བ། ཨ་ནི་བླང་འདས་36། ཕར་ཕྱིན་253 སྲུང་བ། སྦྱིན་པ་ཚུལ། བཟོད་པ་ཟེར་དུས་བ་ལ། མི་གཞན་ལ་ཕྲག་དོག་དང་ང་རྒྱལ་མེད་པ། མི་གཞན་གྱིས་ཅིག་སོ་སོ་ལ། སྡུག་ཅག་ཅིག་ལབ་པ་ན་ཨ་ནི་དེ་བྱས་བཟོད་པ་སྒོམ་ཡང་བཟོད་པའི་ཕར་ཕྱིན་ཡིན་ཟེར། བརྩོན་འགྲུས་ཟེར་ཡ་དེ་དགེ་བ་ལ་སྤྲོ་བ་ལ། བསམ་གཏན་ཟེར་ཡ་དེ་སེམས་རྩེ་གཅིག་པ་ཟེར། ཤེས་རབ་ཟེར་ཡ་དེ་ཨ་ནི། ཤེས་རབ་ཟེར་ཡ་དེ་ཨ་ནི་སྟོང་ཉིད་རྟོགས་པའི་གི་རིག་པའམ་དེ་ཡིན་ལ་རེད། ད། བསོད་ནམས་ཀྱི་ལབ་ཀྱི་འདུག་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱི་དེ་ལབ་ཀྱི་ཡོད་མ་རེད་ཟེར་རྒྱལ་བ་རིན་པོ་ཆེས་བཀའ་སློབ་མང་པོ་གནང་གི་འདུག་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱི་ལབ་ཡིན་ན་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཆ་དེ་ནས་འདུས་ཡོད་ལ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱི་ལབ་ཡིན་ན་བསོད་ནམས་ཀྱི་ཚོགས་མ་གཏོགས་ཡེ་ཤེས་ཀྱི་ཚོགས་འདུས་ཡོད་མ་རེད། ཚོགས་རྣམས་ཀྱི་ཟེར་ངེས་པར་དུ་གསུངས་རེད་ཟེར་རྒྱལ་བ་རིན་པོ་ཆེས་མང་པོ་གསུངས་འདུག་དེ་སྐྱོར་དུས་ཚིག་གསུམ་པ་དེ་ལ་དཔེ་ཆ་མང་པོ་གི་ནང་ལ་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱི་ཡོད་རེད། དེ་སོ་སོར་ཚིག་བསྒྱུར་ཏེ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱི་ཟེར་ཏེ་ལབ་དགོས་རེད་ལ། ད་འདི་ཕར་ཕྱིན་དྲུག་གི་ཉམས་ལེན་བྱས་པ་ལ་བརྟེན་ནས་འགྲོ་བ་སེམས་ཅན་ལ་ཕན་པའི་ཕྱིར་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ད་སེམས་བསྐྱེད་ཟེར་ཏེ་ཐེག་ཆེན་གྱི་སེམས་བསྐྱེད་ཟེར་ཏེ། ཞོགས་ཀས་ཚར་གསུམ་ཡར་ལངས་པ་དང་ཚར་གསུམ་སྐྱོར་དགོས་ན་སྐྱབས་འགྲོ་སེམས་བསྐྱེད་གཉིས་ཆར་འཁོར་ཞུ་དགོས་རེད་ཟེར། ད་དཔེ་ཕན་ཡོན་ཆེན་པོ་ཡོད་རེད། ཚིག་འདིའི་གི་ནང་ལ་གསུངས་བཞིན་ཡོད་པའི་དོན་དག་འདི་ངས་ཧ་གོ་ནས་དེ་ནང་བཞིན་ཅིག་ཨ་ནི་ཉམས་ལེན་བྱེད་ཐུབ་པར་ཤོག་ཟེར་ཨ་ནི་བསམ་བློ་བཏང་དགོས་རེད། ཨ་ནི་ཐུགས་རྗེ་གནང་། མཁས་པ་རྣམས་ཀྱིས་བཀུར་བ་དང་། བསོད་སྙོམས་དག་ཀྱང་རྙེད་པ། ཡུལ་ནི་ཡོངས་སུ་དག་པ་དང་། ཕྱོགས་རྣམས་ཀུན་ཏུ་གྲགས་པ། ངན་སོང་སྡུག་བསྔལ་མི་མྱོང་ཞིང་། དཀའ་བ་སྤྱད་པ་མེད་པ། ལ་བས་བརླབས་པའི་ལུས་ཀྱིས་ནི། དེ་དག་སངས་རྒྱས་མྱུར་དུ་གང་ཕྱིར་འགྲོ། དེ་ཀུན་བདག་ལ་གནས་གྱུར་ཅིག། བྱང་ཆུབ་སེམས་དཔའི་དགེ་འདུན་གྱིས། འགྲོ་བའི་བདེ་ལ་སྤྱོད་པ་ཡི། འགྲོ་བའི་སྡུག་བསྔལ་མི་བྱེད་པོ། བདེ་བ་ཐམས་ཅད་འབྱུང་བའི། དམ་པ་ཉིད་དང་བཀུར་སྟི་དང་། ཅི་སྟེ་ཡུན་རིང་གནས་གྱུར།